ད་རིང་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་99པ་དེ་ཡིན། ལས་རིམ་འདི་གསན་མཁན་དང་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ངས་རྣམ་པ་ཚོ་ལ་ང་ཚོའི་ཏོག་དབྱིབས་ཀྱི་གནས་སྟངས་དེ་རྒྱ་གར་ནང་ལ་རེད། རྒྱལ་སྤྱིའི་ནང་ལ་རེད། དེ་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལ་ད་ཁ་སང་ཟླ་ཉིན་ལོ་གི་སྤྱི་ཟླ་12ནས་ད་རིང་གི་སྤྱི་ཟླ་དང་པོ་ནང་ལ་གྲངས་ཀ་དེ་ལ་ཧང་སང་ཡས་ཀྱི་ཁྱད་པར་ཡོད་དུས་སྐབས་སུ་ཨ་ནི་ད་རིང་དེ་ལ་ངས་གནད་དོན་བདུན་གྱི་ཐོག་ནས་རྣམ་པ་ཚོ་ལ་རེ་སྐུལ་དང་དྲན་སྐུལ་གྱི་ཚུལ་དུ་ཞུ་ཡས་ཡིན། དེ་ནང་བཞིན་གྱི་གནད་དོན་གསུམ་གྱི་ཐོག་ལ་དེ་ནི་མ་གསལ་བསྒྲགས་ཡང་ན་སྙན་སེང་གི་ཚུལ་དུ་ཞུ་ཡས་བྱས། དང་པོ་དེ་ལ་ད་འཛམ་གླིང་གི་འཕྲོད་བསྟེན་ལྷན་ཚོགས་ཀྱི་འགན་འཛིན་ཌོག་ཊར་ཊེ་ཌྲོ་སི་མཆོག་ནས་ཀྱི་ད་སྤྱི་ལོ་2022ལོ་ནང་ལ་ཏོག་དབྱིབས་འདི་མེད་པ་བཟོ་ཐུབ་ཀྱི་རེད་ཟེར་ནས་གསུངས་ཡོད་རེད། ཨ་ནི་འདི་ག་འདྲ་བྱས་ནས་བཟོ་ཐུབ་ཀྱི་རེད་ཟེར་ནས་ཞུས་པ་ཡིན་ན་ཁོ་རང་གིས་གསུང་ཡས་ལ། ཨ་ནི་དེ་ལ་ང་ཚོ་ཚང་མའི་ངོས་ནས་ཕྱར་གྲུ་མཉམ་འདེགས་ཞུ་དགོས་ཀྱི་རེད་ཟེར་ནས་དེ་འདྲ་ཅིག་གསུངས་ཡོད་རེད། ཨ་ནི་འདི་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཀྱི་བརྒྱ་ཆ་100ཐམ་པ་ཁོ་རང་གསུང་རྒྱུ་དེ་ལ་རྒྱབ་སྐྱོར་ཞུ་བའི་ཐོག་ནས་ཀྱི་ང་རང་ཚོ་གི་བརྒྱ་ཆ་མི་མང་ལ་འབོད་སྐུལ་ཞུ་ཡས་ལ། ད་སོ་སོའི་གི་སྤྱི་ཚོགས་ནང་ལ་ལྷག་པར་དུ་ད་ང་ཚོ་བོད་པ་ཅིག་རེད། ནང་པ་ཅིག་རེད། དེ་འདྲའི་ཅིག་ཡིན་པའི་ཐོག་ནས་ཀྱི་ད་སོ་སོའི་གི་སྤྱི་བ་ལ་འཛམ་གླིང་ལ་རེད། ད་ང་ཚོ་ནམ་རྒྱུན་དུ་ནས་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཅིག་ང་ཚོ་གི་སྨོན་ལམ་རྒྱག་ཡས་ཀྱི་ང་རང་ཚོ་ལ་གཤིས་ཀ་གོམས་གཤིས་ཡོད་རེད། ད་ད་རིང་འདི་སྨོན་ལམ་རྒྱབ་ཀྱི་རྒྱབ་ཀྱི་མཉམ་དུ་སོ་སོ་གི་ལག་བསྟར་བྱེད་ཐུབ་ཡས་དེ་ག་རེ་རེད་འདུག་ཟེར་ན། ཨ་ནི་སོ་སོའི་གི་རྒྱལ་སྤྱིའི་རེད། དེ་ནང་བཞིན་རྒྱ་གར་རེད། དེ་ནང་བཞིན་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཀྱི་ད་ཏོག་དབྱིབས་འདི་སླེབས་པ་ནས་བྱས་ནས་ལམ་སྟོན་རབ་དང་རིམ་པ་འདི་ནས་མར་ཕེབས་ཡོད་རེད། འདི་གའི་འདི་ད་ང་ཚོ་ཚང་མས་ཀྱི་སྲུང་དགོས་དེ་ནི་གལ་ཆེན་པོ་ཅིག་རེད་ཤག་ད་འདི་གལ་སྲིད་ང་ཚོས་སྲུང་པ་ཡིན་ན་ང་རང་ཚོ་གི་ལས་འགན་འདི་ལས་འགན་གལ་ཆེན་པོ་ཅིག་འགྲུབ་ཀྱི་འདུག་ལབ་ནས་འདི་ཅིག་ཞུ་ཡ་ཡིན། གཉིས་པ་འདི་ལ་ད་ཁ་སང་ཕྱི་ཟླ་11གི་ཟླ་མཇུག་ནས་བྱས་ནས་ད་ཕྱི་ཟླ་12ཕྱི་ཟླ་དང་པོ་ད་རྫོགས་འགྲོ་ཡོད་ར། ཨ་ནི་ང་ཚོ་འདི་ནས་མར་ག་དུས་ཡིན་ནའི་གི་གསར་འགོད་གསལ་བསྒྲགས་ཞུས་དུས་རེད། འདི་ནང་བཞིན་གྱི་ས་གནས་ས་ཐོག་ལ་ཡོད་པའི་གི་ལས་ཀྱི་སྣེ་མོ་བ་ཚང་མའི་ངོས་ནས་གི་ང་ཚོ་ཚང་མ་ལ་ད་མི་མང་ཚང་མ་ལ་འབོད་སྐུལ་ཞུ་ཡས་དེ་ཕྱི་ལོགས་ནས་ཕེབས་མཁན་ད་ད་ལྟ་ཕྱི་ཟླ་11ནས་ཕྱི་ལོགས་ནས་ཕེབས་མཁན་མང་པོ་ཡོད་རེད། འདི་གི་བརྒྱུད་ནས་གི་ཡང་ནད་པ་ཁྱབ་གདལ་འགྲོ་ཡས་ཀྱི་གནས་སྟངས་འདི་འདྲ་ཆགས་སྲིད་ཀྱི་རེད། འདི་ང་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་ནས་ད་འདི་ནས་མར་ཞུས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོའི་གི་འདི་འདྲས་མར་ལྟ་དུས་སྐབས་སུ་ཕྱི་ལོགས་ནས་ག་བ་གཞིས་ཆགས་ང་རང་ཚོ་གཞིས་ཆགས་རེད། ད་ང་རང་ཚོ་བོད་པ་ག་བ་ང་རང་ཚོ་མི་རིགས་ག་བ་ཡོད་པ་ཡིན་ནའི་གི་ཕྱི་ལོགས་ནས་ཡོང་མཁན་གྱི་ས་ཆ་ཅིག་ཡོད་ར། འདི་ལ་ཨ་ནི་ནད་པ་མང་ང་ཡོང་བསྡད་ཀྱི་འདུག་ཨ་ནི་དཔེར་ཆ་བཞག་ན་ད་ང་ཚོ་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ང་ཚོ་ང་རང་ཚོ་ངོས་ནས་གི་འདི་ལ་ཟུར་བཀག་བཞག་རྒྱུ་ཚོགས་པ་སྐྱིད་སྡུག་ཁ་ཤས་ཀྱི་ཟུར་བཀག་བཞག་ཡོད་རེད། དེ་ཚོའི་གི་ང་ཚོའི་བརྒྱ་ཆ་ལ་བལྟས་པ་ཡིན་ན་ཨ་ནི་ཟུར་བཀག་བཞག་རྒྱུ་འདི་ནས་གི་ད་ཧ་ལམ་བརྒྱ་ཆ་42 42 43འདི་འདྲའི་ཅིག་གི་ཟུར་བཀག་འདི་ངན་ན་ཕྱི་ལོགས་ནས་ཡོང་མཁན་དང་ནད་པ་མ་རེད་ད། ཕྱི་ལོགས་ནས་ཡར་ཡོང་མཁན་དེ་ཚོ་འདི་འདྲའི་གི་མི་ད་ནད་པ་ཐོན་གྱི་འདུག་ན་ཚ་དངོས་ར་འཕྲོད་ཀྱི་འདུག་འདི་འདྲའི་ལབ་དུས་ད་འདི་གི་མི་དེ་ད་ལྡབ་བཞི་ལྔ་ལ་འགྱུར་གྱི་ཡོད་ལབ་དུས་སྐབས་སུ་ད་མི་20 30ལ་ད་འདི་མི་དེ་གི་ན་ཚ་མི་དེ་གི་ད། དཔེར་ཆ་བཞག་ན། མི་ལྔ་འདྲ་པོ་ཅིག་ན་ཚ་མི་10ནང་ནས་མི་11་12ནང་ནས་མི་ལྔ་ཅིག་ཐོན་པ་ཡིན་ན། འདི་ཕར་བསྒྱུར་བ་ཡིན་ན་ད། ལྔ་འདི་ལྔ་ལ་ཕར་བསྒྱུར་བ་ཡིན་ན་ད་25ཞིག་ཐོན་གྱི་འདུག་འདི་འདྲ་བྱས་ནས་ནི་ཁྱབ་ཚད་མང་པོ་འགྲོ་ཡས་ཀྱི་ཉེན་ཁ་ཆགས་དུས་སྐབས་སུ། ད་ལྟ་ང་ཚོས་ཀྱི་འདི་ནས་ག་རེ་སློབ་གསོ་བྱུང་སོང་ཟེར་ན་ཟུར་བཀག་དེ་དཔེ་གལ་ཆེན་པོ་རེད་ཤག་འདི་འདྲ་ཡིན་དུས་ཚོགས་པ་སྐྱིད་སྡུག་སྔོན་མ་ནས་ཟུར་བཀག་ཡོད་མཁན་མང་པོ་ཅིག་ཡོད་རེད། གལ་སྲིད་ཟུར་བཀག་ཡོད་པ་ཡིན་ན་ནི་ཐུགས་རྗེ་ཆེ། མུ་མཐུད་ནས་ལག་བསྟར་བྱེད་རོགས་གྱིས། གལ་སྲིད་མེད་པ་ཡིན་ན་ནི་བསྐྱར་གསོ་བྱེད་རོགས་གྱིས། འདི་ནང་བཞིན་གྱི་ནི་སོ་སོ་རང་ནང་ལ་ཡིན་ནའི་གི་ཡིན་གཅིག་མིན་གཅིག་ཟུར་བཀག་ཡག་པོ་ཞུ་རོགས་གནང་། ནི་ཁ་རས་འདི་ཚོ་ཡག་པོ་གོན་རོགས་གྱིས་ལབ་ནས་འདི་ཅིག་འབོད་སྐུལ་ཞུ་ཡ་ཡིན། འདི་ནས་གི་ད་ང་ཚོ་བརྟག་དཔྱད་མང་པོ་བྱེད་ཀྱི་ཡོད་རེད། འདི་ལ་ནི་ང་ཚོས་ག་དུས་ནས་ཞུ་བ་ཐེབས་སྐོར་བརྟག་དཔྱད་གནང་རོགས་གནང་ན་གནང་རོགས་གནང་ཞུ་བ་ནང་བཞིན་གྱི་གྲངས་ཐོ་ལ་གཞིགས་པ་ཡིན་ན་བརྟག་དཔྱད་གནང་མཁན་མང་པོ་འདུག་ཡིན་ན་ཡང་། བརྟག་དཔྱད་བྱས་ནས་ད་བརྟག་དཔྱད་རྒྱ་གར་གཞུང་གི་ལམ་སྟོན་ཡོད་རེད། སོ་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 ལ་ད་ལག་ཐོགས་ཁ་པར་ནང་ལ་རྒྱ་གར་གཞུང་གིས་ང་ཚོ་ལ་བརྟག་དཔྱད་བྱེད་པ་དང་ལན་ཅིག་འབྱོར་གྱི་འདུག་འདི་ནང་ག་རེ་ཟེར་ན་བརྟག་དཔྱད་ཀྱི་གྲུབ་འབྲས་མ་ཐོན་བར་དུ་ནང་ལ་ཡག་པོ་བྱས་ནས་བསྡད་རོགས་གྱིས་ལབ་ནས་འདི་ནང་ལ་ནན་པོ་བྱས་ནས་བྲིས་ཡོད་རེད། ད་ཡིན་ན་ཡང་ང་ཚོ་འོན་ཏེ་གནང་གི་མི་འདུག་ང་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན་བརྟག་དཔྱད་བྱེད། འདི་ནས་གྲུབ་འབྲས་ཐོན་ཡོང་དུས་སྐབས་དུ་ང་ཚོ་ཁ་པར་བཏང་ནས་ཕར་ཁོ་རང་ཚོ་ད་ཁྱེད་རང་ན་ཚ་དེ་ཐོན་འདུག་ད་ལབ་ནས་ཕར་ལན་བྱེད་དུས་སྐབས་སུ་ད་ག་རེ་བྱེད་དགོས་ལབ་ནས་དངངས་སྐྲག་སྐྱེས་ནས་ང་མོ་ཊ་ནང་འགྲོ་དུས་ང་ཕ་གི་ལ་འབྱོར་སོང་དེ་འདྲའི་ལབ་ཡ་དེ་འདྲའི་གནས་ཚུལ་ཡོང་གི་འདུག་འདི་ད་འགན་འཁྱེར་དགོས་ལབ་ཡ་སྐབས་དུས་ད་འདི་རེད་ད། འདི་དུས་སྐབས་སུ་ད་བརྟག་དཔྱད་བྱས་ཡོད་ན། ཡག་པོ་བྱས་ནས་གྲུབ་འབྲས་མ་ཐོན་བར་དུ་ཡག་པོ་བྱས་ནས་བཞུགས་རོགས་གྱིས། གྲུབ་འབྲས་ཐོན་ཚར་སོང་ན་སོ་སོ་ག་རེ་གནང་དགོས་དགོས་ནས་སྐོར་གནང་ཡས་དེ་གནང་བཞག་ན་འགྲིག་གི་རེད། འདི་ཡིན་གཅིག་མིན་གཅིག་ འགོ་ནས་འགོ་ནས་ང་ཚོས་ཞུ་མི་དགོས་བྱས། བརྟག་དཔྱད་གནང་ཚར་བའི་རྗེས་ལ་གྲུབ་འབྲས་མ་ཐོན་བར་དུ་ཟུར་བཀག་ཡག་པོ་བྱས་ནས་བཞུགས་རོགས་གནང་ཞེས་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ཁ་ཤས་ལ་ནད་རྟགས་ཐོན་གྱི་འདུག་ནད་རྟགས་ཐོན་ནས་ཀྱི་ནང་ལ་ཡག་པོ་བྱས་ནས་ཟུར་བཀག་མ་བཞུགས་བྱས། ཡང་ཕྱི་ལོགས་ལ་ཕེབས་མཁན་དེ་འདྲས་འདུག་ར། འདི་ག་ནས་ལྷག་པར་དུ་འཛོམས་འཛོམས་དང་དེ་འདྲས་ལ་ཕེབས་པ་ཡིན་ན་དེ་ཡང་ན་ཚ་འགོས་ཡ་དང་དེ་འདྲས་ལ་དཀའ་ངལ་འཕྲད་ཡོང་དུས་སྐབས་སུ་འདི་གའི་རྐྱེན་སྐྱོན་ཅིག་ཆགས་བསྡད་ཀྱི་འདུག་དེ་འདྲས་ཡིན་དུས་སྐབས་སུ་འབོད་སྐུལ་ཞུ་ཡ་ལ། ནད་རྟགས་ཡོད་པ་ཡིན་ན་ནི་མ་ཕེབས་རོགས་བྱེད་ར། ཨ་ནི་གལ་སྲིད་སོ་སོ་ལ་ནད་རྟགས་མེད་པ་ཡིན་ན་ཡང་འཛོམས་འཛོམས་བྱེད་ས་དེ་བ་ཕེབས་ཀྱི་ཡོད་ན། ཨ་ནི་ནད་རྟགས་ཡོད་མཁན་མི་དེ་འདྲས་ཀྱི་འགྲམ་ལ་ད་ནད་རྟགས་ཡོད་མཁན་ཁ་ཤས་ཡང་ཁ་མ་ཉན་མཁན་ཁྲིམས་མ་འཁྱེར་མཁན་དེ་འདྲས་ཡོང་གི་རེད་བ། དེ་འདྲས་ཡོད་པ་ཡིན་ན་ཁོང་ཚོའི་འགྲམ་ལ་མ་འགྲོ་བ་བྱས། སོ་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 ཟུར་ལ་ཕར་ཐག་རིང་རིང་བར་ཐག་བཞག་ན་འདི་ཡག་པོ་ཡོང་ས་རེད་ཅེས་འདི་གཅིག་ཞུ་ཡ་ཡིན། དེ་ནས་ཀྱི་སྔོན་ཁབ་འདི་སྔོན་ཁབ་རྒྱག་རྒྱུ་ད། སྔོན་ཁབ་མང་ཆེ་ལ་ད་བརྒྱབ་ཚར་རེད། ད་ལྟ་བརྒྱ་ཆ་ད་ལྟ་འདི་ཨེམ་ཆི་ལགས་རྣམ་པ་གཉིས་ཀྱིས་འདི་ནས་མར་བརྒྱ་ཆ་དེ་ཚོ་གསུང་གི་རེད། ཡིན་ནའི་ད་ལྟ་རྒྱབ་རྒྱུ་ལྷག་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་རྒྱབ་རོགས་གྱིས། གང་ཡིན་ཟེར་ན་ང་ཚོ་དེ་འདྲའི་ལྟ་དུས་སྐབས་སུ་སྔོན་ཁབ་བརྒྱབ་ཚར་མཁན་གྱི་མི་འདི་ལ་དཀའ་ངལ་ག་དུས་ཡིན་ནའི་ཀྱི་དཀའ་ངལ་ཉུང་བ་འདུག་འོ་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ཡང་མི་མང་པོ་གཅིག་གིས་དེ་འདྲའི་ཡོང་གི་འདུག་ང་ན་ཚ་འདི་ཐོན་པ་ལས་ལྷག་ང་ཟུར་བཀག་ལ་བཏང་བ་འདི་ངའི་སེམས་ལ་དཀའ་ངལ་ཆེ་བྱུང་སོང་ལབ་ཡ་དེ་འདྲ་ཡོང་གི་འདུག་ཨ་ནི་སེམས་འདི་སུའི་རེད་ལབ་ན་ང་རང་སོ་སོ་གི་སེམས་ར། ངའི་སེམས་འདི་བདག་པོ་རྒྱག་ཡ་ལ་ང་རང་རང་དབང་ཡོད། དེ་བཞིན་ད་ན་ཚ་འདི་ན་ནས་དཀའ་ངལ་མེད་ན་ཟུར་བཀག་ལ་ཉི་མ་ཁ་ཤས་ཤིག་བསྡད་ན་ཁོ་གིས་ད་སྡུག་ག་ཕྱོགས་ནས་བསམ་བློ་མ་བཏང་བ་བྱས་བཟང་ཕྱོགས་བསམ་བློ་བཏང་། འདི་ཤུལ་རིང་ག་ལ་ངེད་ཀྱིས་འདི་བྱེད་ཀྱི་ཡིན། འདི་ཤུལ་རིང་ག་ལ་ངས་ལས་ཀ་ཡག་ག་འདི་བྱེད་ཀྱི་ཡིན། འདི་ཤུལ་རིང་ག་ལ་ངས་མ་ཎི་འདི་བསགས་ཡིན། འདི་ཤུལ་རིང་ག་ལ་ངེད་ཀྱིས་བཛྲ་གུ་རུ་འདི་བསགས་ཡིན། འདི་ཤུལ་རིང་ག་ལ་ང་སྒོམ་རྒྱག་ཡིན། འདི་ཤུལ་རིང་ག་ལ་ངེད་ཀྱིས་ཡོ་ག་རྩེ་ཡ་ཡིན་ལབ་ནས། ད་འདི་ཤུལ་རིང་ངས་དེབ་འདི་ག་ཅིག་ཀློག་ཡ་ཡིན། འདི་ཤུལ་རིང་ག་ལ་ད་ངས་ལྟད་མོ་འདི་ག་ལྟ་ཡ་ཡིན་ལབ་ནས་སོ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 ་གི་ལས་ཀ་ཡག་ག་ཡག་ག་ཅིག་བང་བསྒྲིགས་ནས་བཟོས་པ་ཡིན་ན། དེ་འདྲ་ཟུར་བཀག་ནི་ཉི་མ་མང་པོ་བསྡད་དགོས་མི་འདུག་ར། སྔོན་མ་འདྲ་པོ་ཡིན་ན་ང་ཚོ་ན་བའི་སྐབས་སུ་ཉི་མ་18། ཉི་མ་20་དེ་འདྲ་ཟུར་བཀག་བསྡད། ང་གོ་དུས་དེ་བ་ལ་ཟུར་བཀག་བསྡད་ཡིན། ད་ལྟ་འདི་སྒོ་ཁའི་ཟུར་འཇོག་ལ་བསྡད་རེད། ད་ཕྱི་ལོགས་ལ་འགྲོ་ནས་ཉི་མ་28་བསྡད་ཡིན། ཨ་ནི་དཀའ་ངལ་གང་ཡང་བྱུང་མ་སོང་། དཀའ་ངལ་དེ་སོ་སོ་སེམས་ཀྱི་རེད་ཤག་ར། འདི་ཡིན་གཅིག་མིན་གཅིག་སོ་སོ་གི་སེམས་དེ་སོ་སོའི་སེམས་ཡིན་དུས་སོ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 འི་སེམས་སོ་སོས་བདག་པོ་རྒྱག་རོགས་གྱིས། གང་ཡིན་ཟེར་ན་ང་ཚོ་ཆུང་ཆུང་ནས་ནང་པ་ཡིན་དུས་ཚང་མ་ང་ཚོ་ལ་བསླབ་བཞག་ཡོད་རེད། སེམས་ག་འདྲས་བདག་པོ་རྒྱག་དགོས་མེད་དེ་སོ་སོ་ལག་པ་ལ་ཡོད་རེད། འདི་བདག་པོ་རྒྱག་རོགས་གནང་ལབ་ནས་འདི་སོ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 ་བདག་པོ་རྒྱག་པོ་སྐྱོན་རོགས་གྱིས་ལབ་ནས་འདི་ཞུ་ཡ་ཡིན། ཨ་ནི་འདི་ནས་ཀྱི་ད་ལྟ་སྙན་སེང་རེད། ད་ལྟ་འདི་གསལ་བསྒྲགས་ཞུ་ཡ་འདི་ད་ལན་ཟླ་བ་འདིའི་ནང་ལ་ང་ཚོའི་ད་ལྟ་ཨ་རི་ཨིང་ལན་ནས་ཡིན་པའི་གི་སྨན་ཞབས་བསམ་གཏན་ཆོས་སྒྲོན་ལགས་ཀྱིས་ང་ཚོ་ལ་ནམ་རྒྱུན་དུ་ནས་མོ་རང་འབྲེལ་བ་གནང་བསྡད་ཀྱི་རེད། དེ་དུས་བ་ལ་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་འདི་འདྲས་འཕྲད་ཀྱི་འདུག་ངས་རོགས་པ་ག་རེ་བྱེད་དགོས་རེད་ལབ་དེ་འདྲས་མོ་རང་གིས་ང་ཚོ་ལ་འབྲེལ་བ་གནང་བསྡད་ཀྱི་རེད། ཨ་ནི་ད་ད་རིང་མོ་རང་ངོས་ནས་ཀྱི་ཨ་རི་གི་ཨེམ་ཆི་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་ཨེམ་ཆི་རེད། སྨན་ཞབས་པ་རེད། དེ་ནང་བཞིན་གྱི་གསོ་བ་རིག་པའི་ཨེམ་ཆི་དེ་གྲངས་ཀ་37་ཅིག་ལ་ཨ་ནི་ང་ཚོའི་ངོས་ནས་ད་ལྟ་བསམ་གཏན་ལགས་མོ་རང་གིས་གྲ་སྒྲིག་ཐབས་ཤེས་བྱས་པའི་ཐོག་ནས་ང་ཚོས་ཀྱི་གྲ་སྒྲིག་བྱས་ནས་ཨ་ནི་Omicron Clinical Management སྒང་ལ་ཨ་ནི་ཟབ་སྦྱོང་དེ་འདྲ་ཅིག་ཕུལ་ཐུབ་པ་བྱུང་སོང་ཟེར་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི་འདི་ད་རིང་སྡིངས་ཆ་འདིའི་བརྒྱུད་ནས་ཨ་ནི་བསམ་གཏན་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འཕྲོད་བསྟེན་ལས་ཁུངས་ཚབ་ཞུས་བྱས། ཨ་ནི་འདི་ནང་བཞིན་ང་ཚོ་མི་ཚང་མ་གིས་འགན་ལབ་ན་ད་འགན་ལབ་ན་འདི་འདྲ་ཡིན་གཅིག་མིན་གཅིག་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་དགོས་ཡ་དང་ཚོགས་པ་སྐྱིད་སྡུག་ནང་ལས་ཀ་བྱེད་དགོས་ཡ་འདི་འདྲ་གང་ཡང་ཡོད་མ་རེད། ད་ལྟ་བསམ་གཏན་ཆོས་སྒྲོན་ལགས་གནང་བ་ནང་བཞིན་ང་ཚོ་ཚང་མ་ལ་འདི་འདྲས་ཀྱི་སོ་སོ་གི་ལས་ཀ་ཅིག་སྒྲུབ་པ་ཡིན་ན་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་ཡོད་ན་འདི་འདྲས་བྱས་ནས་སྒྲུབ་ཡས་ཡོད་རེད། ཨ་ནི་འདི་གི་རྣམ་པ་ཚོ་ངོས་ནས་ཀྱང་ཡང་འདི་འདྲས་ཡོད་པ་ཡིན་ན་བསམ་འཆར་དང་། ཨ་ནི་རྒྱབ་སྐྱོར་གནང་ཡས་འདི་འདྲས་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་ལ་འབྲེལ་བ་གནང་རོགས་གནང་། ང་ཚོ་གི་དགའ་བསུ་ཞུ་ཡས་དང་ཐུགས་རྗེ་ཆེ་ཞུ་ཡས་འདི་ཡིན། ཨ་ནི་དེ་ནས་ཀྱི་ད་ལྟ་ཟླ་བ་འདིའི་ནང་ལོགས་ལ་ང་ཚོ་ས་ཆ་14་བྱས། ཨ་ནི་ས་ཆ་14་ནང་ལ་སྨན་ཞབས་པ་20་ལ། སྨན་ཞབས་20་དང་ཞབས་པ་20་ཅིག་ང་ཚོ་བསྐོས་ཐུབ་པ་བྱུང་སོང་། ཨ་ནི་ད་ལྟའི་ཆ་ལ་སིམ་ལ། པུར་ཝ་ལ། ཀུ་ལུ། གླིང་ཚང་གཞིས་ཆགས། ཀལ་མན་ཌོན་འདི་གས་ལ་ད་ལྟ་ང་ཚོ་གི་ནར་སི་ཁོ་རང་ཚོ་ཐབས་ཤེས་བྱེད་ལབ་ནས་ཞུས་ཡོད་རེད་དེ། ད་ལྟ་ཕལ་ཆེར་ཐུབ་མེད་པ་འདྲ། ང་ཚོ་ལ་དམིགས་བསལ་ལན་འབྱོར་མ་སོང་། ཨ་ནི་ལྷག་པར་དུ་ཀུ་ལུ་ལ་ང་ཚོ་ནར་སི་རག་ཡ་དཀའ་ལས་ཁག་པོ་འདུག་ཨ་ནི་གལ་སྲིད་ཡང་ཀུ་ལུ་འདི་བ་ལ་སྨན་ཞབས་ཀྱི་ཕྱག་ལས་གནང་མཁན་ཡོད་ན་ཨ་ནི་ང་ཚོ་ལ་འབྲེལ་བ་གནང་རོགས་གནང་ཞེས་འདི་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ཀྱི་ད་སུད་ཚོང་གི་འདིའི་སྐོར་ལ་ཡིན། དེ་སྔ་ང་ཚོའི་གི་ཁ་རས་དགོས་ངེས་དེ་འདྲ་ཡོད་ན་གསུང་རོགས་བྱེད་ལབ་ནས་ཞུས་ཡོད་རེད། སུད་ཚོང་ས་ཁུལ་300་མན་ཞིག་ཡོད་རེད་དེ། འདིའི་ནང་ལོགས་ནས་128་ཀྱི་ཁ་རས་དགོས་ཡོད་གསུངས་སོང་། འདིའི་ནང་ལོགས་ནས་ས་ཆ་གཉིས་ཀྱི་འདི་ཁ་རས་དེ་ཚུར་ལོག་སོང་། གཅིག་གི་ཁ་བྱང་འདི་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དེ་བཞིན་ཚུར་ལོག་ཤག་གཅིག་ནི་ཨ་ནི་སོ་ཏྲ་སྒོ་ཚང་མ་ཚོང་སྒྲིལ་ཚར་བྱས་ནས་ཨ་ནི་ ཅ་ལག་དེ་ཚུར་ལོག་དགོས་པའི་གནས་སྟངས་ཅིག་ཆགས་སོང་། ཨ་ནི་ཁོང་ཚོ་ལ་ང་ཚོས་ཀྱི་དེ་ཅིག་དུས་འགྱངས་ཤོར་བའི་རྒྱུ་མཚན་བརྟེན་ནས་རྣམ་པ་ཚོ་ལ་ཨ་ནི་ཁ་རས་དེ་ཏག་ཏག་བྱེད་ཐུབ་མེད་དུས་སྐབས་སུ་ཨ་ནི་དེ་འདི་གི་ཆགས་བསྡད་འདུག་ཅའི་བ་ས་ལ་ཇར་ཁན་རེད་ཤག་ཨ་ནི་ཁོང་ཚོ་ལ་དགོངས་སེལ་ཞུ་ཡས་ཡིན། ཨ་ནི་དེ་ནས་ད་ནམ་རྒྱུན་དུ་ཞུ་ཡས་དེ་རྣམ་པ་ཚོ་ལ་ཡང་བསྐྱར་ཞུ་ཡས་ལ། ཨ་ནི་ཡིན་གཅིག་མིན་གཅིག་ཁ་རས་གོན་རོགས་གྱིས། ལག་པ་ཡང་སེ་བཀྲུ་རོགས་གྱིས། མི་དང་མི་བར་བར་ཐག་ཡག་པོ་བཞག་རོགས་གྱིས། ཨ་ནི་ཚོགས་ཁང་དེ་འདྲའི་ནང་ལ་བཞུགས་ཀྱི་ཡོད་ན་ཨ་ནི་ཚོགས་ཁང་དེ་གི་རླུང་འགྲོ་ཡག་པོ་དེ་ཡིན་གཅིག་མིན་གཅིག་དེ་བྱེད་རོགས་གྱིས། ཨ་ནི་དེ་ནས་ཀྱི་ནད་རྟགས་ཡོད་པ་ཡིན་ན་སྨན་ཁང་སྟོན་རོགས་གྱིས། བརྟག་དཔྱད་གནང་རོགས་གནང་། ཨ་ནི་གལ་སྲིད་བརྟག་དཔྱད་གནང་ན་ཚ་ཐོན་པ་ཡིན་ན་ཁོ་རང་ང་ཚོ་གི་ཁོ་རང་གི་བརྒྱུད་ལམ་ཅིག་ཡོད་རེད། དེ་གནང་འགྲོ་གི་རེད། ཨ་ནི་གལ་སྲིད་ནད་རྟགས་མ་ཐོན་པ་ཡིན་ནའི་ཟུར་བཀག་ཡིན་གཅིག་མིན་གཅིག་བཞུགས་རོགས་གྱིས། ཨ་ནི་སྔོན་འགོག་གི་སྨན་དེ་ཚོ་མཆོད་དགོས་དེ་ཚོ་ཏག་ཏག་མཆོད་རོགས་གནང་། ཨ་ནི་དེ་ནས་ཀྱི་སོ་སོ་ཝེག་སིན་དེ་འདྲ་བརྒྱབ་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ཝེག་སིན་རྒྱག་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ནས་མཐའ་མ་དེ་ལ་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཀུན་བཟང་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེ་ནས་ང་ཚོ་ད་དོན་ཚན་གཉིས་པ་དེ་རྩ་བའི་ད་ལྟ་འདས་པའི་བདུན་ཕྲག་གཅིག་ནང་ལ་ལས་དོན་ཚོགས་ཆུང་གི་ད་གྲུབ་དོན་ཟེར་ནའི་རེད། ང་ཚོ་ད་གྲངས་ཐོ་དེ་དེ་ནས་མར་ཞུ་བསྡད་ཀྱི་ཡོད་རེད། གནས་སྟངས་ད་དེ་ཚོ། ད་དེ་དང་པོ་དེ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བ་དེ་ཆགས་ཀྱི་འདུག་ཨ་ནི་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བ་དེ། ད་འདས་པའི་བདུན་ཕྲག་ནང་ལོགས་ལ་རྒྱ་གར་ནང་གི་ས་གནས་གྲངས་15དང་བལ་ཡུལ་ནང་གི་ས་གནས་གྲངས་བཞི་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པས་ད་ལྟ་རང་ཁྱིམ་ལ་ཟུར་བཀག་བྱས་ནས་བཞུགས་བསྡད་པ་མི་གྲངས་དེ་571། ཚོགས་སྡེའི་ཟུར་བཀག་ནང་བཞུགས་བསྡད་པ་དེ་མི་གྲངས་166་བྱས། བསྡོམས་པས་ད་ལྟའི་ཆ་ལ་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་འབྱོར་བ་ཟུར་བཀག་ནང་བཞུགས་བསྡད་པ་དེ་མི་737་དུ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་བརྟག་དཔྱད་དང་འབྲེལ་བ་དེ་རྩ་བའི་ད་རྒྱ་གར་ནང་ལ་ད་འདས་པའི་ལོ་གཉིས་རིང་ལ་ནད་ཡམས་དེ་ཁྱབ་གདལ་ཕྱིན་པ་ནས་བྱས་ནས་ད་གཙོ་ཆེ་ཤོས་དེ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཡིན་པ་འདི་ལ་བརྟེན་ནས་ད་གཞི་རྒྱ་ཆེ་བའི་བརྟག་དཔྱད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ད་སྤྱིར་བཏང་ཉི་མ་རེ་རེ་ནང་ལ་རྒྱ་གར་རྒྱལ་ཡོངས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བརྟག་དཔྱད་བྱེད་ཡ་དེ་མི་14000་ལྷག་ཙམ་དེ་འདྲ་བྱེད་ཀྱི་འདུག་ད་ད་བར་དུ་རྒྱ་གར་རྒྱལ་ཡོངས་ལ་མི་བྱེ་བ་72དང་ཚེག་21ཟེར་ནས་གང་ལྟར་བརྟག་དཔྱད་ལས་རིམ་འདི་ད་དུང་ཡིན་ནའི་གཞི་རྒྱ་ཆེན་པོ་ཞིག་འདུག་འགྲོ་བསྡད་ཡོད་རེད། ང་རང་ཚོ་ད་བྱེ་བྲག་ད་ལྟ་ང་རང་ཚོ་བོད་མི་འདུས་སྡོད་རྒྱ་གར་དང་བལ་ཡུལ་འདིའི་ནང་ལ་གནས་སྟངས་འདྲ་བོ་ཞུས་པ་ཡིན་ན། འདས་པའི་བདུན་ཕྲག་ནང་ལ་རྒྱ་གར་ནང་གི་ས་གནས་གྲངས་15ནང་ལོགས་ལ་མི་985འདུག་ཟེར་ནས་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཕོག་ཡོད་མེད་བརྟག་དཔྱད་བྱས་པ་གྲངས་ཐོ་འདུག་ཆགས་ཀྱི་འདུག་ཨ་ནི་དེ་ནས་ད་ལྟ་བལ་ཡུལ་ནང་གི་ས་གནས་གྲངས་ལྔ་ལ་མི་གྲངས་20ལ་ཏོག་དབྱིབས་གཉན་རིམས་19དེ་ཕོག་ཡོད་མེད་བརྟག་དཔྱད་བྱས་པ་གྲངས་ཐོ་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་ས་གནས་ནས་འདུག་འབྱོར་བ་དེ་ད་ལྟ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་2021གི་སྤྱི་ཟླ་དང་པོ་ནས་གང་ལྟར་དེ་སྔོན་འགོག་སྨན་ཁབ་དེ་རྒྱབ་པའི་འགོ་བཙུགས་བྱས་ནས་ད་རྒྱ་གར་རྒྱལ་ཡོངས་ནང་ལ་ད་ད་ལྟའི་ཆ་ལ་སྔོན་འགོག་སྨན་ཁབ་ཐོབ་པ་དེ་ད་ལྟ་བྱེ་བ་163དང་ཚེག84བྱས་ནས་དེ་ད་ལྟ་གཞུང་འབྲེལ་གྱི་ཐོག་ནས་ད་ལྟ་གཞི་རྒྱ་ཆེ་བའི་སྔོན་འགོག་སྨན་ཁབ་རྒྱབ་འགོ་ཚུགས་ནས་རྒྱ་གར་རྒྱལ་ཡོངས་ཀྱི་གནས་སྟངས་འདུག་སེ་རེད་ཤག་ད་ང་ཚོའི་བོད་རིགས་ནང་ལ་ཡིན་པ་ཡིན་ནའི་ད་རྒྱ་གར་གཞུང་རེད། མངའ་སྡེ་ས་གནས་སྨན་ཁང་ནས་འདུག་སེ་ནས་ད་བོད་རིགས་རྣམས་ལ་འཕྲོད་བསྟེན་གྱི་ཐོག་ནས་མཐུན་འགྱུར་ག་རེ་ཡིན་པ་ཡིན་ནའི་ཆ་ཚང་ཅིག་གཅིག་མཚུངས་གནང་བའི་ཐོག་ནས་ད་རིང་ད་འདས་པའི་ད་ལྟ་བར་དུ་ལ་ད་ལྟ་རྒྱ་གར་ནང་གི་གནས་སྟངས་འདི་ཞུས་པ་ཡིན་ན་རང་ལོ་18ཡན་གྱི་མི་གྲངས་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཆར་ཐོབ་ཟིན་པ་མི་གྲངས་འདི་མི་49600་དང་640་ཆགས་ཀྱི་འདུག་དེ་ནས་ད་ལྟ་ཐུན་དང་པོ་གཅིག་པུ་ཐོབ་པ་དེ་མི་གྲངས་645་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ད་ཉེ་བའི་ཆར་ལ་ལོ་18མན་ནས་རེད། གང་ལྟར་ལོ་15ནས་17བར་དུ་ད་རྒྱ་གར་ནང་ལ་སྔོན་འགོག་སྨན་ཁབ་རྒྱབ་པའི་འགོ་བཙུགས་ནས་ད་རིང་གི་དུས་ཚོད་བར་དུ་ལ་སྔོན་འགོག་སྨན་ཁབ་ད་ལྟ་ཐུན་དང་པོ་ཐོབ་པ་དེ་མི་1222་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ད་རྒྱ་གར་ནང་ལ་ཡིན་པ་ཡིན་ན་Precautionary dose བྱས་ནས་གང་ལྟར་སྔོན་འགོག་སྨན་ཁབ་ཐུན་གསུམ་པ་ལབ་ཀྱི་ཡོད་ནི་རེད། ནུས་སྤར་སྔོན་འགོག་བྱས་ནས་གང་ལྟར་རྒྱ་གར་ནང་ལ་ད་ང་ཚོ་བོད་རིགས་ལོ་60ཡན་གྱི་རྒན་གྲས་2404ལ་སྔོན་འགོག་སྨན་ཁབ་ད་ལྟ་གསུམ་པ་དེ་འདུག་བྱས་ནས་ཐུན་གསུམ་པ་ཐོབ་པ་དང་། དེ་ནས་ད་ལྟ་མདུན་ལ་ཐོན་ནས་ཞབས་ཞུ་བ་དང་དང་བླངས་བསྡོམས་པའི་གི་409་དེ་ད་ལྟ་སྔོན་འགོག་སྨན་ཁབ་ཐུན་གསུམ་པ་འབྱོར་བ་ད་ལྟ་རྒྱ་གར་ནང་གནས་སྟངས་འདུག་ཆགས་ཀྱི་འདུག་དེ་ནས་ད་ལྟ་བལ་ཡུལ་ནང་གི་འདི་ཞུས་པ་ཡིན་ན་སྔོན་འགོག་སྨན་ཁབ་ད་ལྟ་ལོ་18ཡན་གྱི་མི་གྲངས་འདི་ཐུན་དང་པོ་གཉིས་པ་ཆ་ཚང་ཐོབ་པ་དེ་མི་6990། དེ་ནས་ད་ལྟ་ལོ་18མན་གྱི་དེ་མི་གྲངས་ད་ལྟ་སློབ་ཕྲུག་85དང་། དེ་ནས་ད་ལྟ་Precautionary dose གང་ལྟར་Booster འདི་ཆ་བཞག་པ་ཡིན་ན་བལ་ཡུལ་ནང་ལ་ད་ལྟ་བར་དུ་མི་མདུན་ཐོན་ཞབས་ཞུ་བ་དང་བཅས་བསྡོམས་པའི་གི་མི་18ལ་ཐོབ་པ་འདི་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་སྔོན་འགོག་སྨན་ཁབ་ཐོབ་པའི་གི་ད་གྲངས་ཐོ་དང་། ད་ལྟ་གནས་སྟངས་འདི་འདྲ་འདྲ་བོ་ཆགས་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ད་རིང་འདས་པའི་བདུན་ཕྲག་ནང་ལ་ད་ལྟ་ནད་གཞི་ཕོག་པའི་གི་མི་གྲངས་གྲངས་ཐོ་འབྱོར་བ་དེ་མི་414་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ནས་ད་སྐྱེས་པ་གྲངས་190། བུད་མེད་གྲངས་224། དེ་ནས་ད་དགུང་ན་མཐོ་ཤོས་དེ་ལོ་97་སོན་པ་གཅིག་དང་ཆུང་ཤོས་དེ་བྱིས་པ་ལོ་2་བྱས་པ་གཅིག་ཏུ་ཆགས་ཀྱི་འདུག་ད་ཡིན་ནའི་གི་གནས་སྟངས་ཛ་དྲག་པ་དང་ད་རིང་གི་ད་ལྟ་དེའི་ནང་ལ་གཅིག་གི་འཚོ་རླུང་ལ་བརྟེན་དགོས་པ་དང་དེ་འདྲའི་ཛ་དྲག་པ་སྲོག་ལ་ཉེན་ཁ་ཡོད་པ་དེ་འདྲའི་གང་ཡང་མི་འདུག་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་སྟབས་མ་ལེགས་པ་གཅིག་ལ་ད་འདས་པའི་བདུན་ཕྲག་འདིའི་ནང་ལ་སྐྱེས་པ་རང་ལོ་87་སོན་པ་གཅིག་ད་ཏོག་དབྱིབས་གཉན་རིམས་19་གི་ནད་གཞི་འདིའི་རྐྱེན་བྱས་ནས་འདས་གྲོངས་སོང་བ་གནས་ཚུལ་འདུག་ཟེར་འབྱོར་སོང་ཞུ་ཡ་ཡིན། དེ་ནས་ད་ཁྱོན་བསྡོམས་པའི་གི་ད་ད་ལྟ་བར་དུ་ལ་རྒྱ་གར་དང་བལ་ཡུལ་ནང་ལ་ད་ཏོག་དབྱིབས་གཉན་རིམས་19་ནད་གཞི་ཕོག་པ་གྲངས་ཐོ་འཕྲོད་བསྟེན་ལས་ཁུངས་འབྱོར་བ་དེ་ད་ལྟ་མི་8377། ད་དེ་ནས་དྲག་སྐྱེད་སོང་བ་དེ་མི་7677་དང་ད་བར་དུ་འདས་གྲོངས་སོང་བ་མི་163། ད་ད་ལྟའི་ཆ་ལ་ནད་མནར་བཞིན་པ་ active cases དེ་མི་537་དུ་ཆགས་བསྡད་ཀྱི་འདུག་ད་དེ་ཡང་མང་ཆེ་ད་ལྟ་གཞིས་ཆགས་ཁུལ་དེ་པ་གཙོ་བོ་ཆེ་ཤོས་འདྲ་བོ་དེ་ད་ཕྱི་ལོགས་ནས་ས་གནས་ལ་ཚུར་འབྱོར་ཡོང་དུས་ག་ནས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལོགས་ནས་འདུག་མང་པོ་ཅིག་ཐོན་ཡོང་གི་ཡོད་ས་རེད། ཨ་ནི་རྩ་བའི་ད་ད་ལྟ་ཨོ་མི་ཁྲོན་དེ་གི་ད་ཅིག་གཉན་སྲིན་འདི་རྣམ་པ་འགྱུར་བ་འདི་ལ་བརྟེན་ནས་ཁྱབ་གདལ་མྱུར་པོ་ཡོད་དུས་ག་ནས་མང་པོ་ཅིག་ལ་འདུག་ནད་གཞི་ཕོག་པ། ཆམ་ཚད་ལྟ་བུའི་ནད་རྟགས་ཡོད་པ་དེ་བརྟག་དཔྱད་བྱས་པ་ནས་འདུག་སེ་བྱས་ནས་ཐོན་ཡོང་གི་འདུག་ཞུ་ཡས་ཡིན། ཨ་ནི་དེ་ན་མཐའ་མའི་གི་ད་ད་ལྟ་ང་ཚོ་མི་མང་ལ་ཐུགས་སྣང་ལམ་སྟོན་ཞུ་བསྡད་དེ་ད་རྩ་བའི་འཛམ་གླིང་རྒྱལ་སྤྱིའི་ཁྲོད་ལ་ད་ཏོག་དབྱིབས་གཉན་རིམས་19་ནད་གཞི་ཕོག་པ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ད་དྲ་རྒྱ་གཞིར་བཟུང་བྱས་པ་ཡིན་ན་ད་བར་དུ་ལ་ས་ཡ་356་དང་འདས་གྲོངས་སོང་བ་མི་ས་ཡ་5་ལྷག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་བྱེ་བྲག་ད་ལྟ་ང་རང་ཚོ་རྒྱ་གར་གྱི་གནས་ཡུལ་རྒྱལ་ཁབ་ནང་ལ་ཆ་བཞག་པ་ཡིན་ན་ད། ད་རིང་བདུན་ཕྲག་འདི་ནས་བྱས་ནས་རྒྱ་གར་ནང་ལ་ཁྱོན་བསྡོམས་པའི་གི་ད་ནད་གཞི་ཕོག་པ་དེ་མི་ས་ཡ་40་ལྷག་འདུག་བྱས་ནས་བརྒལ་འགྲོ་གི་འདུག་ད་ད་ལྟའི་ཆ་ལ་ active cases ནད་མནར་བཞིན་པ་དེ་ད་རྒྱ་གར་ནང་ལ་མི་འབུམ་22་དང་སྟོང་ཕྲག་ད་ལྟ་22་ལྷག་འདུག་ཞེས་ཆགས་བསྡད་ཀྱི་འདུག་ཨ་ནི་འདས་པའི་ཆུ་ཚོད་24་ནང་ལོགས་ལ་གཅིག་པུ་ལ་ད་ནད་གཞི་ཕོག་པ་དེ་མི་འབུམ་2་ལྷག་བྱས་ནས། གང་ལྟར་བདུན་ཕྲག་རེ་རེ་ལ་ད་ནད་གཞི་ཕོག་ཡ་གི་བརྟག་དཔྱད་བྱས་པ་ལ་བརྟེན་ནས་ནད་གཞི་ཕོག་པའི་བརྒྱ་ཆ་དེ་ཞུས་པ་ཡིན་ན་བརྒྱ་ཆ་17.75་བྱས་ནས་གང་ལྟར་ད་དུང་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་གཉན་སྲིན་རྣམ་པ་འགྱུར་བ་ལ་བརྟེན་ནས་གང་ལྟར་ཁྱབ་གདལ་མྱུར་པོ་ཡོད་དུས་ག་ནས་ཉི་མ་ནས་ཉི་མ་ད་ལྟ་ཁྱབ་གདལ་གྱི་ཚད་གཞི་དེ་ད་དུང་ཡིན་པ་ཡིན་ན་འབུམ་2་ལྷག་དེ་འདྲས་འདུག་སེ་ཆགས་བསྡད་འདུག་ཞུ་ཡས་ཡིན། ཨ་ནི་ད་ད་བར་དུ། གཙོ་བོ་འདྲ་བོ་ཅིག་ད་འདས་པའི་ལོ་2་ནང་ལོགས་ལ་ད་ཚན་རིག་པ་རེད། སྨན་པ་རེད། ཞིབ་འཇུག་པ་མང་པོ་ཅིག་གིས་དེ་ཚོ་ལ་ད་ཅིག་ཉམས་ཞིབ་བྱས་པའི་ཐོག་ནས་ད་ལྟའི་ཆ་ལ་ད་གཉན་སྲིན་གྱི་རྣམ་པ་འགྱུར་ད་མང་པོ་ཅིག་འགྱུར་བསྡད་ཀྱི་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ནའི་གཙོ་ཆེ་ཤོས་འདྲ་བོ་ཅིག་དེ་ད་ང་རང་ཚོ་ཇི་ཙམ་གྱིས་ད་གཉན་རིམས་ཁྱབ་གདལ་དེ་བཀག་འགོག་བྱེད་ཐུབ་པ་དེ་ལ་བརྟེན་ནས་ནི་གཉན་སྲིན་ཁོ་རང་ལ་འགྱུར་ལྡོག་འགྲོ་ཡ་གི་གོ་སྐབས་དེ་ཉུང་བ་ཡོད་རེད་བ། དེ་ཡིན་དུས་ག་ནས་གཉན་སྲིན་མང་པོ་ཅིག་ཁྱབ་གདལ་མ་འགྲོ་ཡ་ལ་ནི་ང་ཚོ་ད་མི་སྒེར་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་ཚང་མས་ཀྱི་ད་ད་ལྟ་བར་དུ་འདུག་སེ་ནས་སྔོན་འགོག་ཐབས་ལམ་ཐོག་ལ་འདུག་སེ་ནས་ཐབས་ཇུས་དེ་ཚོ་ལག་ལེན་བསྟར་བའི་ཐོག་ནས་གང་ལྟར་འདུག་སེ་སྔོན་འགོག་དེ་གནང་བཞིན་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ད་གཙོ་ཆེ་ཤོས་དེ་ད་ལྟ་ཀུན་བཟང་ལགས་གསུངས་པ་ནང་བཞིན་རེད། ད་ལྟའི་ཆ་ལ་ད་གཉན་སྲིན་གྱི་དེ་གི་ད་ལྟ་འཇུག་སྒོ་གཙོ་བོ་འདྲ་བོ་དེ་ང་ཚོ་ཁ་དང་སྣ་ཁུག་དེ་ཆགས་བསྡད་དུས་ག་ནས་ད་འཇུག་སྒོ་དེ་གཉིས་ཨ་ནི་ང་ཚོ་ད་ལྟའི་ཆ་ལ་ད་ཁ་རས་འདྲ་བོ་ཆ་བཞག་པ་ཡིན་ན་ཁ་རས་ལྟེབ་གསུམ་བརྩེགས་ཅན་ལབ་ཀྱི་རེད་བ། Three layer surgical mask འོ་དེ་ཚོ་རེད། ད་དེང་སང་ཡང་རས་ཀྱི་ད་ལྟ་ཁ་རས་དང་དེ་ཚོ་གི་ཡང་ཏོག་ཙམ་ཅིག་བཀག་འགོག་དང་དེ་ཚོ་དེ་ཞེ་པོ་ཅིག་ཚད་དང་ལྡན་པ་མེད་དུས་ག་ནས་ཁ་རས་དེ་ཚོ་ཚད་དང་ལྡན་པ་ཨ་ནི་དམིགས་བསལ་ད་N95་དང་དེ་ཚོ་ཅིག་ད་ལྟའི་དུས་ཚོད་དེ་ལ་གྱོན་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེ་བ་དང་། ཨ་ནི་དེ་ནས་ད་ན་ཚ་དེ་འཇུག་ཡས་དེ་གོ་སྐབས་ག་དུས་མང་ང་ཡོད་རེད་ཟེར་ནས་ཞུས་པ་ཡིན་ན། གཙོ་ཆེ་ཤོས་དེ་ད་རིམས་ནད་ལ་དུས་མི་གཅིག་གཅིག་ལ་འགོས་འགྲོ་དུས་ག་འགོས་འགྲོ་ཡ་གི་དེ་འདྲའི་གི་འགོས་ནད་ཅིག་ཡིན་དུས་ག་ནས་ཨ་ནི་མིའི་བར་ལ་རྒྱང་ཐག་འཇོག་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་ཚོ་ཨ་ནི་རྒྱང་ཐག་འཇོག་ཡ་དེ་སྤྱིར་བཏང་ནས་དེ་སྔོན་ནས་ད་ང་ཚོ་དེ་མ་ལམ་སྟོན་ཞུས་པ་གཞིར་བཟུང་གི་ཨ་ནི་མི་གཉིས་བར་ལ་ཉུང་མཐའ་ལ་མི་ཊར་2་ཀྱི་རྒྱང་ཐག་འཇོག་ཡ་དེ་ཚོ་གལ་ཆེན་པོ་རེད། དེ་ནས་ད་ལག་པ་གཙང་མ་ཡང་སེ་འཁྲུ་ཡས་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ལག་པ་མ་འཁྲུས་པ་ལ་བརྟེན་ད་ལག་པའི་ཐོག་ལ་གཉན་སྲིན་དང་ནད་འབུ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁ་དང་མིག་བརྒྱུད་བྱས་ནས་གང་ལྟར་གཙོ་བོ་ད་རིང་གི་གཉན་སྲིན་འཇུག་སྒོ་འདི་གཉིས་བརྒྱུད་ནས་འདི་ནད་གཞི་འདི་འགོ་གི་ཡོད་དུས་ག་ནས་འདི་ཨ་ནི་ལག་པ་གཙང་མ་ཡང་སེ་འཁྲུ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་ད་ད་ལྟ་རིམས་ནད་འདི་ཁྱབ་གདལ་འགྲོ་ཡ་གི་གོ་སྐབས་འདྲ་བོ་ཅིག་ག་དུས་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ད་མི་མང་པོ་ཅིག་གིས་ད་ལྟ་འདུ་འཛོམས་བྱས་དེ་འདྲ་འདུ་ཚོགས་བྱས་དེ་ཚོ་འོ་དེ་ཚོ་གཅིག་ལ་བརྟེན་ནས་ཨ་ནི་ད་ལྟ་རིམས་ནད་དེ་ཁྱབ་གདལ་འགྲོ་ཡ་ལ་གོ་སྐབས་ཅིག་བསྐྲུན་གྱི་ཡོད་རེད། དེ་ཡིན་དུས་ག་ནས་འདུ་འཛོམས་རིགས་གང་ཉུང་ཉུང་གནང་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་དགུན་ཁ་ཡིན་དུས་ག་ནས་མང་པོ་ཅིག་ཁང་པའི་ནང་ལོགས་ལ་འདུ་འཛོམས་བྱས་ཏེ་ད་སློབ་གྲྭ་འདྲ་པོ་ཡིན་ན་འཛིན་ཁང་རེད། དེ་ནས་ཚོགས་པ་ཁག་ཡིན་ན་ཚོགས་ཁང་ནང་རེད། ད་དཔེ་མཛོད་ཁང་ཡིན་ན་ད་ལྟ་དཔེ་ཀློག་ཁང་དང་དེ་ཚོ་རེད། ལས་ཁུངས་ཁག་ཡིན་ན་སོ་སོ་ལས་ཁུངས་ནང་དེ་འདྲའི་སྒོ་སྒེའུ་ཁུང་བརྒྱབ་བྱས་ནས་གང་ལྟར་བཞུགས་པ་དེ་ཚོ་ལ་བརྟེན་ནས་ཡང་མང་པོ་ཅིག་ནང་ལོགས་ལ་རིམས་ནད་དེ་གཅིག་གཅིག་ལ་འགོས་འགྲོ་དུས་ག་ནས་ཨ་ནི་དེ་ཚོ་སྒོ་སྒེའུ་ཁུང་རླུང་འགྲོ་དེ་ཚོ་ཡག་པོ་དགོས་པ། ཨ་ནི་བྱུང་ན་ཆུ་ཚོད་1་བར་ནས་ད་ལྟ་སྒོ་དང་སྒེའུ་ཁུང་ཚོ་ཕྱེ་བྱས་གང་ལྟར་རླུང་འགྲོ་དེ་ཚོ་གཙང་མ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ནས་ད་ལྟ་བདུན་ཕྲག་གཉིས་སྔོན་ནས་གསུམ་སྔོན་ནས་ང་ཚོ་ཞུས་དེ་རེད། དེ་ནས་མར་ཕྱི་ལོགས་ནས་ཕེབས་མཁན་མི་ས་གནས་ལ་ཕེབས་མཁན་དེ་ཚོ་ཡིན་པ་ཡིན་ན་ངེས་པར་དུ་བརྟག་དཔྱད་གནང་བྱས། ཨ་ནི་ད་ལྟ་བརྟག་དཔྱད་གྲུབ་འབྲས་དེ་མ་ཐོན་བར་དུ་ལ་སོ་སོ་ད་ཟུར་བཀག་ལ་བཞུགས་དགོས་ནི་རེད། སོ་སོ་རང་ཁྱིམ་ལ་ནན་པོ་བྱས་ནས་བཞུགས་བྱས་ནས་གང་ལྟར་བརྟག་དཔྱད་གྲུབ་འབྲས་ཐོན་ཚར་བའི་རྗེས་ལ་ནད་གཞི་ཕོག་མེད་པ་ཡིན་ན་ཨ་ནི་སོ་སོའི་ཁང་པ་སོ་སོ་གི་གཞིས་ཆགས་ལ་ཡར་འཛུལ་ཡ་བྱས། ཨ་ནི་ད་དུང་ཡིན་པ་ཡིན་ནའི་ཉི་མ་4-5་ཙམ་ཅིག་སོ་སོ་དེ་ནད་རྟགས་འདུག་ཡོད་དང་མེད་དེ་ཚོ་ཅིག་སོ་སོའི་ངོས་ནས་རྟོག་ཞིབ་གནང་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གལ་སྲིད་ནད་གཞི་ཕོག་པ་ཡིན་ན་འདི་ལ་དཔག་པའི་གི་ཁང་ལྔ་ལྔ་ཨ་ནི་ཕྱི་ལུགས་དང་བོད་ལུགས་ཀྱི་ཐོག་ནས་སྨན་བཅོས་བྱེད་ཡ་དེ་ཚོ་གལ་ཆེན་པོ་ཡོད་པ་དེ་ད་ལྟ་ལམ་སྟོན་ད་ཅི་དང་འདི་ནས་མར་ཞུ་བསྡད་དགོས་དེ་ཚོ་ཡིན་ནའི་ཡང་ད་ལྟའི་ཆ་ལ་མི་ཡར་མར་འགྲུལ་བཞུད་བྱེད་པའི་སྐབས་སུ་ཡིན་དུས་ག་ནས་དེ་ཚོ་ཅིག་ས་གནས་ས་ཐོག་ནས་དོ་སྣང་གནང་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་ཡོངས་ཀྱི་ད་སྔོན་འགོག་གི་ཐོག་ལ་ད་རྒྱུན་དུ་ནམ་རྒྱུན་ནས་སོ་སོ་ལ་ད་གཅོང་ནད་དེ་འདྲ་ཡོད་པ་ཡིན་ནའི་རེད། ཨ་ནི་ཁྲག་རླུང་སྟོད་འཚངས་ད་ཟ་ཁུ་གཅིན་སྙི་ལ་སོགས་པ་ནད་གཞི་དེ་འདྲ་ཡོད་པ་ཡིན་ན་ད་ལྟའི་ཆ་ལ་ད་མང་པོ་ཅིག་སྒོ་རྒྱ་བསྡམས་པའི་གནས་སྟངས་དང་དེ་འདྲ་ཡོད་དུས་ག་ནས་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་རེད། སོ་སོའི་གི་རྒྱུན་དུ་ཟས་སྤྱོད་བསྟེན་ཡ་རེད། ཨ་ནི་གཟུགས་པོ་ལ་རྩོལ་བཅག་བྱེད་ཡ་རེད། དེ་ཚོ་རྒྱུན་དུ་བསྟེན་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ནས་ང་ཚོ་གསོ་བ་རིག་པའི་ཐོག་ནས་ལུས་སེམས་ནུས་གསོའི་སྨན་དེ་ཚོ་ཡིན་པ་ཡིན་ནའི་སོ་སོ་ལ་ཟུངས་སྟོབས་འཕེལ་ཡ་རེད། ཨ་ནི་དེ་ནང་བཞིན་གྱི་གཉན་རིམས་ལ་སོགས་པ་མང་པོ་ཅིག་བཀག་འགོག་བྱེད་ནུས་པ་ཡོད་དུས་དེ་ཚོ་ལུས་སེམས་ནུས་གསོའི་སྨན་དེ་ཚོ་བསྟེན་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ནས་ད་ཅིག་ཉིན་རེ་བཞིན་རྒྱུན་དུ་སྤྱོད་པ་ཟེར་ནའི་རེད། ཞལ་ལག་དུས་ཐོག་མཆོད་ཡ། གཉིད་དུས་ཐོག་ལ་ཁུག་ཡ། ལུས་སེམས་དེ་ཚོ་སེམས་པ་གུ་ཡངས་པོ་བྱས་བསྡད་ཡ་དང་དེ་འདྲའི་ཅིག་ཡང་གཉན་རིམས་ད་ལྟ་ནད་ཡམས་ཀྱི་དུས་ཚོད་ཅིག་ལ་མི་མང་པོ་ཅིག་སེམས་པ་ལ་དངངས་སྐྲག་ཡོད་རེད། དམིགས་བསལ་གྱི་བརྟག་དཔྱད་བྱས་ཚར་གྱི་རྗེས་ལ་ད་ནད་གཞི་ཕོག་ཡོད་དམ་མེད། ཨ་ནི་ནད་གཞི་ཕོག་འདུག་ཟེར་དུས་ཀྱི་ལམ་སང་སེམས་པ་ལ་དངངས་སྐྲག་ཤུགས་ཆེན་པོ་སླེབས་ཡ་དེ་ཚོ་ཅིག་གི་སེམས་ནང་ལ་དེ་འདྲ་ཞིག་རླུང་གི་འགྱུར་བ་འགྲོ་དུས་ག་ནས་དེ་ཚོའི་ཐོག་ལ་ནི་སོ་སོའི་ངོས་ནས་སེམས་ཞི་བདེ་བག་ཕེབས་བྱས་ནས་ལྷོད་ལྷོད་བྱས་ནས་བཞུགས་ཡ་དང་། ཨ་ནི་བྱེད་ཐུབ་པ་དེ་སོ་སོའི་ངོས་ནས་སྔོན་འགོག་ཐབས་ལམ་དང་སྨན་ད་ལྟ་དེ་སྨན་བཅོས་དེ་ཚོ་དུས་ཐོག་བསྟེན་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་དྲུང་འཚོ་བསྟན་འཛིན་བརྩོན་འགྲུས་ལགས་ནས་དེ་ནས་མར་ལམ་སྟོན་ཁག་ཅིག་གནང་ཡ་དེ་འདུག་སེ་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་ཆེ་ཨེམ་ཆི་བསམ་གྲུབ་ལགས། ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་གནས་སྟངས་འདི་ཉིན་རེ་ཉིན་རེ་ཏོག་ཙམ་ཅིག་ཏོག་དབྱིབས་ཀྱི་གནས་སྟངས་འདི་འགྱུར་བ་འདྲ་ཅིག་འགྲོ་བསྡད་ཤག་ད་ད་ལྟའི་ཆ་ལ་ཡ་ད་ལྟ་བར་དུ་ད་daily positivity rate ཟེར་གྱི་ཡོད་རེད། མི་100བརྟག་དཔྱད་བྱས་པ་ར་ཅིག་ཡིན་ན་འདི་ནང་ལོགས་ནས་ཏོག་དབྱིབས་ན་ཚ་ཡོད་པ་ར་འཕྲོད་དེ་མི་16ཙམ་ཞིག་ཐོན་ཡོང་གི་ཡོད་རེད། ཡིན་པས་ད་ད་ལྟ་ཁ་སང་འདས་པའི་ཆུ་ཚོད་24ནང་ལོགས་ལ་ཡ་ཨ་ནི་ཡང་ཏོག་དབྱིབས་ན་ཚ་ད་གསར་པ་ར་འཕྲོད་པ་དེ་མི་202585 30000མ་ཟིན་ཙམ་ཞིག་སླེབས་ཡོང་དུས་དེའི་ཆ་ནས་ད་ལྟའི་ཆ་ལ་positivity rate དེ་བརྒྱ་ཆ་20མ་ཟིན་ཙམ་ཞིག་ལ་ཡ་འཕར་བསྡད་ཤག་དེ་ཡིན་ཙང་ད་ད་ལྟའི་ཆ་ལ་གནས་སྟངས་དེ་ཏོག་ཙམ་ཅིག་གཞི་ལྗིད་རུ་འགྲོ་གི་ཡོད་ས་རེད། དམིགས་བསལ་གྱི་ད་ལྟ་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ནང་ལ་ད་ལྟ་ཅིག་འདས་པའི་ཆུ་ཚོད་24གི་མི་3000མ་ཟིན་ཙམ་གྱི་ད་ལྟ་ན་ཚ་གསར་པ་དེ་ཡོད་པ་དེ་ར་འཕྲོད་པ་ནང་ལོགས་ནས་ཕྱེད་ཀ་མ་ཟིན་ཙམ་ཅིག་བརྒྱ་ཆ་44 དེ་ལྷོ་ཕྱོགས་ཀྱི་མངའ་སྡེ་གསུམ་ནས་རེད་ཤག་ད་དེ་ནས་ང་ཚོ་བོད་མི་ཚོ་དང་ཐད་ཀར་འབྲེལ་བ་ཡོད་པ་དེ་ཀར་ནཱ་ཊ་ཀ་ཆགས་བསྡད་འདུག་ད་ག་ནང་བཞིན་ཀེ་ར་ལ་བྱས་ཏ་མིལ་ནཱ་ཌུ་དེ་ཚོ་གསུམ་ནང་ལོགས་ལ་ཡ་བརྒྱ་ཆ་44ད་ན་ཚ་གསར་པ་ཐོན་པ་དེ་མང་ཆེ་ཅིག་ལྷོ་ཕྱོགས་ཁག་གི་མངའ་སྡེ་གསུམ་ཙམ་ནང་ལ་ཐོན་བསྡད་ཤག་ད་ག་ནང་བཞིན་མ་ཧཱ་རཱཤ་ཏྲ་གི་ཅིག་ན་ཚའི་ཐོག་ནས་ཨ་ནི་ཅིག་གྲངས་འབོར་ཡང་མང་ང་ཅིག་མ་ཧཱ་རཱཤ་ཏྲ་གི་ཆགས་བསྡད་ཀྱི་འདུག་ད་ཀང་ར་རྫོང་འདྲ་པོ་ཅིག་ཆ་བཞག་ན་ད་ལྟ་བར་དུ་ད་ཅིག་positivity rate འདི་བརྒྱ་ཆ་ཀང་ར་ནང་ལོགས་ཀང་ར་རྫོང་ནང་ལོགས་བརྒྱ་ཆ་17 18མ་ཟིན་ཙམ་ཅིག་རེད་ཤག་ད་འདི་ད་ལྟ་སྤྱི་ཟླ་དང་པོ་རང་ལ་ད་ལྟ་2022ཀྱི་སྤྱི་ཟླ་དང་པོ་ནང་ལ་ན་ཚ་གསར་པ་ཁོ་ར་ད་ལྟ་ར་འཕྲོད་པ་དེ་མི་6000ལྷག་ཙམ་ཅིག་འདུག་ད་འདི་ད་ལྟ་ང་ཚོ་ཅིག་ཐོ་གཞུང་ཅིག་མར་ལྟ་ཡོང་དུས་འདས་པའི་ལོ་ནང་ལ་སྤྱི་ཟླ་ཕལ་ཆེར་བཞི་པ་ལྔ་པ་ནང་ལོགས་ང་ཚོ་ཅིག་ ནད་རླབས་གཉིས་པའི་སྐབས་དུ་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ད་འདིའི་རྗེས་ལ་ཡ་ད་ད་ལྟ་ཕྱི་ཟླ་དང་པོ་དེ་ནང་ལོགས་མཐོ་ཤོས་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ཡིན་ཙང་སྤྱིར་བཏང་གི་གནས་སྟངས་དེ་ལྗིད་པོ་འདྲ་ཅིག་རེད་ཤག་དེ་ནས་ད་རྒྱ་གར་ཁྱོན་ཡོངས་ཀྱི་ཅིག་སྐད་ཆ་འདྲ་བོ་ཅིག་བཤད་བཞག་པ་ན། རྒྱ་གར་ནང་ལོགས་ལ་ཡ་ད་ལྟ་སྔོན་ཁབ་གཉིས་ཀ་བརྒྱབ་ཟིན་པ་དེ་བརྒྱ་ཆ་72་བྱས། ད་ག་ནང་བཞིན་ཨ་ནི་ཕྲུ་གུ་ལོ་15་ནས་18་བར་ལ་ཡ་ད་ལྟ་སྔོན་ཁབ་དེ་ཁོང་ཚོ་ཕྲུ་གུ་ཚོ་ད་ལྟའི་ཆ་ལ་སྔོན་ཁབ་རྐང་གཅིག་མ་གཞི་བཞེས་ཡ་བྱུང་ཡོད་མ་རེད། དེ་ཚོ་བརྒྱ་ཆ་དེ་བརྒྱ་ཆ་52། ད་དུང་ད་ཕྱེད་ཀ་ལས་ཉུང་ཙམ་ཞིག་ད་ལྟ་ཅིག་སྔོན་ཁབ་བརྒྱབ་ཡ། སྔོན་ཁབ་ཀྱི་ད་ལྟ་སྔོན་ཁབ་ཐེངས་དང་པོ་ཁོ་རང་བརྒྱབ་ཡ་ལྷག་བསྡད་པ། རྒྱ་གར་ནང་གནས་སྟངས་འདི་འདྲ་ཅིག་རེད་ཤག་དེ་ཡིན་ཙང་ད་ད་ལྟའི་ཆ་ལ་ཡ་སྔོན་ཁབ་ཆ་ནས་ཞུས་པ་རེད་ཅེ་ན། དགུང་ལོ་བགྲེས་པ་རེད། ད་ག་ནང་བཞིན་མདུན་ལ་ཐོན་བྱས་ཕྱག་ལས་གནང་མཁན་དེ་ཚོ་ལ་ཡ་མང་པོ་ཅིག་ལ་ཡ་ད་ལྟ་ཐར་ཌི་ཌོ་ཛི་དེ་ད་སོ་སོ་འགོག་ཁབ་ཀྱི་ཁབ་གསུམ་པ་དེ་བརྒྱབ་ཡ་དེ་དུས་ཚོད་ཅིག་སླེབས་བསྡད་ཡོད་རེད། ད་དེའི་དུས་ཚོད་དེ་ག་རེ་ཟེར་ན། ཁབ་གཉིས་པ་བརྒྱབ་རྗེས་ཉུང་མཐའ་ལ་ཟླ་བ་དགུ་ཚང་དགོས་འདུག་ཁབ་གཉིས་པ་བརྒྱབ་རྗེས་ཉུང་མཐའ་ལ་ཟླ་བ་དགུ་ཚང་ན་སོ་སོ་ཁབ་དེ་བརྒྱབ་ན་འགྲིག་གི་འདུག་ཡིན་པ་ཡིན་ན་སོ་སོས་ཁབ་དེ་བརྒྱབ་ཆོག་མ་ཆོག་ཟེར་ཡ་དེ་སོ་སོའི་གི་ད་ལྟ་ཁ་པར་ནང་ལོགས་ལ་ཡ་ཀོ་ཝིན་དྲ་རྒྱ་ནང་ཕྱིན་རྗེས་སོ་སོའི་ཁ་པར་ནམ་བར་བླུགས་ཡིན་ན། སོ་སོའི་གི་ད་ལྟ་སྔོན་ཁབ་ད་ལྟ་བར་དུ་ཁབ་དང་པོ་གཉིས་པ་བརྒྱབ་ཟིན་པའི་ལག་འཁྱེར་བྱས། ད་ག་ནང་བཞིན་གསུམ་པ་ཡོད་ན་གསུམ་པ་དེ་དུས་ཚོད་འདི་ག་ཙམ་ལ་རེད་འདུག་བྱས་རྗེས་ཁོ་ཚོ་ཕ་ནས་ཡར་བཏོན་ཡོང་གི་འདུག་འདི་ཡོད་པ་རེད་ཅེས་སོ་སོ་ད་ལྟ་ཁབ་རྒྱག་ཡ་གི་འདི་ཡོད་ན། ཨ་ནི་ཅིག་ཁབ་རྒྱབ་སར་ཕྱིན་རྗེས་བརྒྱབ་བཞག་ན་ཨ་ནི་ད་ག་རང་གི་འགྲིག་གི་འདུག་ད་བཞུགས་སྒར་ཡུལ་རྡ་རམ་ས་ལ་ལ་ཆ་བཞག་ན། བདེ་ལེགས་སྨན་ཁང་ལ་ཡ་གཟའ་ལྷག་པ་ཆ་ཅན་ལ་ང་ཚོ་ད་ལྟ་ཀོ་བི་ཤིལ་གྱི་སྔོན་ཁབ་དེ་བརྒྱབ་ཡ་ཡོད། ད་འདི་ཌོ་སི་དང་པོ་ཡིན། གཉིས་པ་ག་ཚོད་མང་པོ་ཅིག་ད་ལྟ་ང་ཚོའི་བསམ་པ་ལ་ཡ་ད་ལྷག་མེད་བསམ་བསམ་ཡོད་རེད། ཡིན་པ་ཡིན་ན་ཡང་ཅིག་ཕྲུ་གུ་ད་ལྟ་ལོ་18་ཉེ་ཆར་ཟིན་པ། ད་ག་ནང་བཞིན་ཡང་ཁ་ཤས་དེ་འདྲ་ཧ་མ་གོ་བར་ལྷག་བསྡད་མཁན་ད་དུང་གི་འདུག་དེ་ཡིན་ཙང་དེའི་གི་ད་ལྟ་ཌོ་སི་དང་པོ་ཡོད། གཉིས་པ་ཡོད། ད་ག་ནང་བཞིན་བུ་སི་ཊར་ཌོ་སི་གི་བཞེས་མཁན་ཡོད་ན། གཟའ་ལྷག་པ་ཆ་ཅན་བདེ་ལེགས་སྨན་ཁང་ད་ལྟ་ང་ཚོ་སྔོན་ཁབ་བརྒྱབ་ས་རང་དེ་ལ་ཡ་དེ་འདྲའི་ཞིག་མཐུན་རྐྱེན་ཡོད་ཟེར་བྱས་འདི་ཞུ་འདོད་བྱུང་། དེ་ནས་ད་ད་ལྟ་འདི་སྔོན་ཁབ་བརྒྱབ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ད་ཁ་སང་བདུན་ཕྲག་གཅིག་སྔོན་ལ་རེད། ནད་པ་གཅིག་ནད་རྟགས་ཐོན་རྗེས་ཉི་མ་ལྔ་ཙམ་ཕྱིན་ཤག་ནང་ལ་ཡ་སོ་སོ་འདུག་བཞུགས། ཨོ་ཙམ་མེད་འགྲོ་དྲག་ཡོང་བསམ་བྱས། འདི་ག་སྔོན་ནས་གླ་རྙིང་གི་ན་ཚ་དང་ན་ཚ་མང་པོ་ཞིག་མཉམ་དུ་ཡོད་དུས། ང་ཚོའི་རྩ་ལ་ཡ་ཁྲིད་ཡོང་དུས་ཨ་ནི་ཅིག་ནད་གཞི་ལྗིད་པོ་རང་ཆགས་བྱས་སྨན་ཁང་ཆེ་ལ་མ་བཏང་རང་བཏང་དེ་འདྲ་ཞིག་འཁེལ་སོང་། ཁོ་རང་གིས་ཅིག་སྟབས་མི་ལེགས་པ་ཅིག་ལ་ཡ་སྔོན་ཁབ་དེ་ཡ་ཁབ་གཅིག་མ་གཞི་བཞེས་མི་འདུག་གཉིས་པ་དེ་ག་ཅི་བྱས་མིན་ན་ཁྲག་ཤེད་མཐོ་པོ་འདུག་ཨ་ནི་གཅིག་གིས་དེ་འདྲའི་ག་རེ་ཟ། ཁྲག་ཤེད་མཐོ་པོ་དེ་རྒྱབ་ཡ་ཡོད་མ་རེད་ཟེར་བྱས་འོ་འདུག་ཟེར་བྱས་དེ་འདྲས་ལྷག་བསྡད་པ་རེད་ཤག་ད་ང་ཚོ་ད་ལྟ་མང་ཚོགས་ལ་འབོད་སྐུལ་ཞུ་ཡ་དེ་ག་རེ་ཟེར་ན། ལམ་སྟོན་ཞུ་ས་དེ་ཡིན་གཅིག་མིན་གཅིག་ཨེམ་ཆི་གཅིག་དང་། ད་ག་ནང་བཞིན་དེའི་ཐོག་ལ་འཕྲོད་ལས་པ་གཅིག་ལ་ཡིན་གཅིག་མིན་གཅིག་གོ་བསྡུར་གནང་རོགས་གྱིས། མི་གཅིག་འདུག་ལབ་ཀྱི་འདུག་མི་གཉིས་འདུག་ལབ་ཀྱི་འདུག་ཟེར་དེ་འདྲའི་སྐད་ཆ་གཅིག་ཁུངས་སྐྱེལ་ས་མེད་པ་དེ་འདྲའི་ལ་ཡ་ཁ་ཉན་བསྡད་ན། ལགས་དེ་ལ་སོ་སོ་གཅིག་ཚེ་སྲོག་ཤོར་ཡ་དེ་འདྲའི་གི་ཉེན་ཁ་ཆགས་ཀྱི་ཡོད་ཙང་། འདིའི་ཐོག་ལ་ཡ་རྣམ་པ་ཚོ་ཚང་མའི་ངོས་ནས་ཐུགས་སྣང་གནང་རོགས་གནང་། ད་ག་ནས་སོ་སོའི་ངོ་ཤེས་པ་ཁབ་རྒྱབ་རྒྱུ་ལྷག་བསྡད་པ་ཡིན་ན་དེ་ཚོ་ལ་ཡིན་གཅིག་མིན་གཅིག་ཅིག་དགུང་ལོ་བགྲེས་པ་དེ་འདྲ་ཡིན་ན་སོ་སོས་ཅིག་ལོ་ཆུང་བ་དེ་ཚོ་ལྟ་རོགས་བྱས་བྱས་དེ་ཀོ་ཝིན་ནང་ཕྱིན་ཅིག་ཁོ་རང་ཚོ་ད་ལྟ་ཁབ་གཉིས་པ་ཡིན་པ་ཡིན་ན་རེད། གསུམ་པ་ཡིན་ན་དེ་ཚོ་དུས་ཚོད་དེ་ཚང་གི་འདུག་མི་འདུག་དེ་ཚོ་ཅིག་ལྟ་ཡ་གི་ཕྱག་རོགས་གནང་རོགས་གནང་ཞེས་འདི་འབོད་སྐུལ་ཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟའི་ཆར་ལ་ཡ་ད་ཅི་ཁ་སང་བདུན་ཕྲག་ཁ་ཤས་སྔོན་ལ་ཡ་ང་ཚོ་ལབ་ཡ་བྱུང་། ད་ག་ནང་བཞིན་ད་ལྟ་གོང་དུ་ཀུན་བཟང་ལགས་རེད། ད་ག་ནང་བཞིན་ཨེམ་ཆི་མཚམས་གཅོད་ལགས་ཀྱིས་གསུངས་སོང་། ད་ད་ལྟའི་ཆར་ལ་ཡ་ང་ཚོ་གཞིས་ཆགས་ཁག་ནང་ལོགས་ལ་ད་ང་ཚོ་སེམས་འཚབ་ཆེ་ཤོས་ཅིག་འདུག་ག་རེ་ཟེར་ན་ཡུལ་མི་མང་པོ་ཞིག་ད་ད་ལྟ་ཚོང་མཇུག་སྒྲིལ་རྗེས་སོ་སོའི་གཞིས་ཆགས་ལ་ཡ་ལོག་འགྲོ་གི་ཡོད་དུས། མང་པོ་ཅིག་ད་ཅིག་རྒྱལ་ས་ཆེ་ཁག་ལ་ཡོད་དུས་ཁ་ཤས་ཀྱིས་ནམ་ཞག་རྒྱུན་དུ་གི་ཆམ་པ་དེ་འདྲ་རེད་བསམ་བྱས་ཨ་ནི་ཅིག་ཟུར་བཀག་ཞུ་ཡ་དང་དེ་ཚོ་ཏག་ཏག་མ་བྱས་པ་འདྲ་ཅིག་ཡིན་ན། ཨ་ནི་གཞིས་ཆགས་ཀྱི་མང་ཚོགས་ནང་ཅིག་ཁྱབ་ཚར་བ་འདྲ་ཅིག་ཡིན་ན་ད་ལྟའི་ན་ཚ་འདི་འགོས་ལས་སླ་པོ་ཞེ་པོ་ཡོད་ཙང་འདི་ཨ་ནི་ཚང་མ་ལ་བརྡབ་གསིག་ཆེན་པོ་ཆགས་རེད་ཤག་ད་ལྟའི་ཆ་ལ་ཡ་ནད་གཞི་འདི་ཅིག་ག་རེ་ཟེར་དགོས་རེད། ནད་རྟགས་དང་ནད་གཞི་ཞེ་དྲག་འདུག་ལྟ་ན་ཅིག་ལྗིད་པོ་མེད་པ་འདྲ་བོ་ཅིག་དང་ཨོག་སི་ཇན་འདི་ཚོ་བཏང་མ་དགོས་པ་དེ་འདྲའི་འདྲ་བོ་ཅིག་འདུག་གང་ཟེར་ན་ད་མང་ཆེ་ཁབ་གཉིས་བརྒྱབ་ཚར་བ་སོང་ཙང་ད་ལྟ་ཅིག་ལ་ཡ་སྤྱིར་བཏང་གི་སྡུག་ག་རང་མེད་པ་ཅིག་ལ་ཡིན་པ་ཡིན་ནའི་འདི་ཡང་ང་ཚོ་ཞུ་ཚོད་ཐེག་གི་མི་འདུག་གང་ཟེར་ན་མི་ཁ་ཤས་ལ་ཡང་འདི་ཅིག་ཁབ་གཅིག་མ་ཞིག་མ་བརྒྱབ་པ་དང་ད་ག་ནང་བཞིན་སྔོན་ནས་གླ་རྙིང་གི་ན་ཚ་ཡོད་པ་དང་དེ་འདྲས་ཡིན་ན་ཁོ་ཚོ་ལ་ཡང་ཅིག་ནད་གཞི་ལྗིད་པོ་དེ་འདྲ་ཆགས་མ་སྲིད་པ་རེད་མི་འདུག་འདི་ཡིན་ཙང་དེའི་ཐོག་ནས་ཚང་མའི་ངོས་ནས་ཅིག་ཟུར་བཀག་ཞུ་ཡ་རེད། ཟུར་བཀག་ཞུ་ཚར་བའི་གཞུག་བརྟག་དཔྱད་གནང་ཡ་དེ་ཚང་མ་ལྷོ་ཕྱོགས་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་གཞིས་ཆགས་ཁག་ནང་ལོགས་ལ་ཡ་ཁོ་ཅིག་ལམ་སྟོན་ཡོད་རེད། ལམ་སྟོན་གཞིར་བཟུང་འགྲོ་གི་རེད། འདི་མུ་མཐུད་ཅིག་ཡག་པོ་ཅིག་གནང་རོགས་གནང་ཟེར་བྱས་འདི་ཞུ་ཡ་ཡིན། ད་ག་ནང་བཞིན་ཁ་ཐོར་མི་མང་མང་པོ་ཅིག་ཡོད་རེད། ད་ཅིག་རྡ་རམ་ས་ལ་ཡིན་པ་ཡིན་ནའི་རེད། ད་ལྡི་ལི་དང་གཞིས་ཆགས་གཞན་པ་ད་ཅིག་ཁ་ཐོར་མི་མང་ཚོ་ལ་འབོད་སྐུལ་ཞུ་ཡ་ལ་སོ་སོ་ཅིག་ གསོལ་ཀྲག་བཙོངས་བྱས་ཡར་མཇུག་སྒྲིལ་བྱས་སོ་སོ་ཡར་ནང་ལ་ཡར་ལོག་ཡོང་དུས་སོ་སོའི་ངོས་ནས་དང་དུ་བླངས་བྱས། ནད་རྟགས་ཡོད་པ་རེད་བྱས་ན་ཡིན་གཅིག་མིན་གཅིག་ཟུར་བཀག་བཞུགས། ད་ག་ནང་བཞིན་ཉི་མ་ལྔ་ཚང་བའི་རྗེས་ལ་ཡ་ཡིན་གཅིག་མིན་གཅིག་ནད་རྟགས་ད་ལྟ་སྡུག་ཅག་ཡོད་པ་ཡིན་ན་ལམ་སང་བརྟག་དཔྱད་གནང་ཐུབ་ན་ཡག་པོ་འདུག་དེ་མིན་ནད་རྟགས་མེད་པ་རེད་བྱས་ན་ཟུར་བཀག་བཞུགས། ཁ་རས་དེ་ཚོ་ཡག་པོ་མཆོད་བྱས་བརྟག་དཔྱད་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གལ་སྲིད་དོ་བདག་ངོས་ནས་ཅིག་བརྟག་དཔྱད་དེ་ཚོ་སྔོན་ནས་བྱས་ཐུབ་ར་འཕྲོད་པ་ཡིན་ན་ནད་གཞི་འདི་མང་པོ་ཞེ་པོ་ཅིག་ལ་མ་ཁྱབ་པ་དང་དམིགས་བསལ་གྱི་མང་ཚོགས་ནང་ལ་མ་ཁྱབ་པ་བྱུང་ན་ང་ཚོ་ཚང་མ་ཨ་ནི་ཅིག་ལོ་གསར་ཅིག་མཉམ་དུ་སྐྱིད་པོ་བྱས་བྱས་བཏང་ཡ་གི་དེ་འདྲའི་དུས་ཚོད་བྱུང་ས་རེད། གང་ཡིན་ཟེར་ན་ད་ལྟའི་ཆ་ལ་ཡ་ད་South Africa ད་ལྟ་ཨོ་མི་ཀྲོན་བྱུང་ས་ད་ཟེར་བ་ད་དང་པོ་ར་འཕྲོད་ས་དེ་South Africa རེད། South Africa ལ་ད་ལྟའི་ཆ་ལ་ཡ་མི་མང་པོ་ཅིག་ན་ཚར་བའི་ཞོར་ད་དྲག་སྐྱེད་ཡག་པོ་བྱུང་ཚར་བའི་ད་ད་ལྟའི་ཆ་ལ་ཡ་ཏོག་དབྱིབས་ན་ཚ་གི་གྲངས་འབོར་དེ་ག་ལ་གང་འཚམ་ཉུང་ཉུང་རེད་ཤག་དེ་ཉུང་ཉུང་ཡིན་པ་རྐྱེན་བྱས་ད་ཟ་ཁང་དང་མང་པོ་ཅིག་བསྐྱར་དུ་ཡང་སྒོ་ཕྱེ་ཡ་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་ཡིན་ཙང་ང་ཚོའི་གི་འདི་དང་གཅིག་མཚུངས་དེ་འདྲའི་ཅིག་ཡོང་ཡའི་ཆེད་དུ་ང་ཚོའི་ངོས་ནས་ད་ལྟ་ངོས་ནས་བརྟག་དཔྱད་ཡག་པོ་བྱས། ན་ཚ་ཡོད་པ་དེ་ཚོ་ཚང་མ་ང་ཚོ་ར་འཕྲོད་དབྱེ་བ་ཡག་པོ་ཅིག་བྱེད་ཐུབ་ན་ཨ་ནི་ཡང་ང་ཚོ་ལོ་གསར་དེ་ཡང་ཚང་མ་མཉམ་དུ་བྱས་བྱས་སྐྱིད་པོ་བྱས་བྱས་བཏང་ཐུབ་ཡ་དེ་འདྲའི་ཅིག་ཡོད་ས་རེད། འདི་མེད་ན་ཡང་ང་ཚོ་ཚང་མ་ཟུར་བཀག་བཞུགས་དགོས་ཡ་དང་དེ་འདྲས་བྱས་ན་མི་གཅིག་གཉིས་ཀྱི་དེ་འདྲས་འཐུས་ཤོར་བྱས་ཨ་ནི་མང་ཚོགས་ནང་ལོགས་ལ་ན་ཚ་དེ་མང་པོ་ཁྱབ་ཟེར་ན་ཨ་ནི་ལོ་གསར་བཏང་ཡ་གི་ཡང་ཁག་པོ་བྱེད་ས་རེད། འདི་ཡིན་ཙང་ཚང་མ་ལོ་འདི་ཐོག་ལ་ཡ་ཐུགས་ལ་བཞག་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། གཟའ་འཁོར་མཇུག་མ་བར་དུ་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།